གཞན་ལ་ཅིག་བདེ་བ་ཡོང་ཡག་གི་བསམ་བློ་ཅིག་འཁོར་ནས་གཞན་ལ་བདེ་བ་ཡོང་ཡག་གི་འདོད་པ་ཅིག་གི་ཐོག་ནས་གཞན་ལ། དཔེར་ན་འདོད་པ་གཞན་ལ་ཕན་པ་ཅིག་བྱུང་ཡག་གཞན་ལ་ཅིག་བདེ་སྐྱིད་བྱུང་ན་བསམ་པའི་འདོད་པ་དེ་ཙམ་ཞིག་གི་ཐོག་ནས་མ་འོངས་པ་ལ་ཡང་རང་ལ་ཡང་བདེ་བ་ཡོང་ངེས། རེད་ད། གཞན་ལ་བདེ་བ་ཅིག་བྱུང་ན་བསམ་པའི་བསམ་པ་དེའི་ཐོག་ནས་གཞན་ལ་ཕན་བཏགས་ནས་གཞན་ལ་ཡང་ཅིག་བདེ་སྐྱིད་ཡོང་ཡག་ཅིག་སོ་སོས་ལས་ཅིག་བྱས་པ་ཡིན་ན། བྱ་བ་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུའི་གནས་སྐབས་ལ་རང་གི་ཤེས་པའི་རྒྱུད་ཀྱི་སྟེང་ལ་ཡང་བདེ་བའི་ཚོར་བ་ཡོང་བསྡད་ཡག་ཅིག་ད་ཤེས་པའི་རྒྱུན་སྒང་ནས་གཞན་ལ་མི་དགའ་བའི་བློ་ཅིག་གཞན་ལ་ཕ་གི་ཅིག་གི་གནག་སེམས་ཅིག་གནོད་སེམས་རོ་ཅིག་དེ་འདྲས་ཅིག་སྐྱེས་ནས། དེ་ཙམ་གྱིས་མ་འོངས་པ་ལ་ཤེས་པའི་རྒྱུན་འདི་སྒང་ལ་སྡུག་བསྔལ་ཡོང་ཡག་གི་རྐྱེན་ཅིག་བྱས་ཡོང་གི་ཡོད་རེད། ད་གང་ལྟར་གནག་སེམས་གནོད་སེམས་དེས་ཀུན་ནས་བསླངས་ཏེ་ཕ་རོལ་པོ་ལ་ངག་གི་སྒོ་ནས་ཅིག་ཚིག་རྩུབ་སྨྲ་ཡག་བཟོ་འདྲ། ཅིག་ཨེ་ནི་ལུས་ཀྱི་སྒོ་ནས་དཔེ་དངོས་སུ་དཔེ་གནོད་པ་བྱེད་ཡག་བཟོ་འདྲ། དེ་ཚོའི་གྲས་དེ་ལུས་ངག་གི་ལས་ཟེར་ཟེར་གྱི་འདུག་བ། ད་ལུས་ངག་ཡིད་གསུམ་གྱི་ལས། གནོད་པའི་རང་བཞིན་གྱི་ལུས་ངག་ཡིད་གསུམ་གྱི་ལས་ཅིག་བྱ་བ་ཅིག་བྱས་ཡོང་དུས་ཙང་ནས་དེའི་འབྲས་བུ་དེ་ཨེ་ནི་རང་གི་ཤེས་པའི་རྒྱུན་ཕྱི་མའི་སྒང་ལ་ཡང་སྡུག་བསྔལ་ཡོང་ཡག་ཅིག་གི་བཤད་པ་རེད། དེ་འདྲ་དེ་ལ་བྱ་བ་ལས་ཟེར་གྱི་ཡོད་རེད།